ནང་པའི་ཆོས་བོད་ལ་ཡོད་པའི་ནང་པའི་ཆོས་སློབ་སྦྱོང་བྱེད་ཡ་ལ་དབྱིན་ཇི་ཤེས་དགོས་ཀྱི་མི་འདུག་དབྱིན་ཇི་ལབ་དགོས་ཀྱི་མི་འདུག་ཧིན་དི་ལབ་དགོས་ཀྱི་མི་འདུག་ད་ལེགས་སྦྱར་ཕན་ཐོགས་ལ་ཡོད་རེད་དེ་ཡིན་ནའི་ད་ལེགས་སྦྱར་ལ་ཡིན་གཅིག་མིན་གཅིག་བསྟན་དགོས་ཡོད་མ་རེད། ཨ་ནི་རྒྱ་ཡིག་ནི་ལབ་དགོས་ཀྱི་མི་འདུག་ང་རང་ཚོ་ཐོན་མིས་བཟོ་བཅོས་བརྒྱབ་པ་ཡིན་ནའི་འདྲ་གང་ལྟར་ཡར་རྒྱས་བཏང་བྱས་པའི་བོད་ཡིག་དེ་རྐྱང་རྐྱང་ཐོག་ནས་འོ་ད་ནང་པའི་ཆོས་སྤུས་དག་ཤོས་ཆ་ཚང་འགྲེལ་བཤད་རྒྱབ་ཐུབ་ཡ་ཅིག་སོ་སོའི་སྐད་ཡིག་ནང་ཡོད་རེད། བྱས་ཙང་སོ་སོའི་ཕ་མེས་ཀྱི་ནོར་བུ་ཆགས། ཕ་མེས་ཀྱི་གཅེས་ནོར་དེ་བདག་པོ་རྒྱབ་ཤེས་མ་ཤེས་པ་དེ་གལ་ཆེན་པོ་རེད། ང་ཚོ་བོད་པའི་ནང་ལ་ཡ་ཅིག་དེང་དུས་ཤེས་ཡོན་དེ་འདྲ་ལ་དཔེ་ཞེ་པོ་ཅིག་ཡིད་འཕྲོག་དེ་རྐྱང་རྐྱང་སྒང་ལ་ཡ་ཕྱིན་བྱས་སོ་སོའི་ཅིག་རིན་ཐང་བྲལ་བའི་ནོར་བུ་དེ་ངོ་མ་ཤེས་པ་བྱས་བྱས་ཨེ་འདུག་བྱས་ནས་མི་ཚེ་མར་སྐྱེལ་དུས། མི་ཚེ་ག་ལོ་ག་བུ་ག་མུ་རུ་ཆགས་ཡོང་དུས་ཙང་ནས་དེང་དུས་ཀྱི་ཤེས་ཡོན་གྱི་སེམས་ཀྱི་བདེ་སྐྱིད་སྒྲུབ་ཐུབ་ཡ་མེད་པ་ཅིག་ཨེ་ནི་ཉམས་མྱོང་ཅིག་སླེབས་ཡོང་དུས་གཞི་ནས་ད་སོ་སོའི་ཕ་མེས་ཀྱི་ནོར་བུ་དེ་དོ་སྣང་མ་བྱས་པ་དེ་ད་ནོར་ཤག་བསམ་ནས་དྲན་མཁན་དེ་ཡོང་བསྡད་ཀྱི་འདུག་དཀའ་ངལ་ཆེ། དེང་དུས་ཀྱི་ཤེས་ཡོན་ཡག་པོ་ཞིག་ཡོད་པ་ཡིན་ནའི་མི་ཚེ་ཡར་གཏུགས་ཡོང་དུས་ཙང་ནས་དཀའ་ངལ་ཞིག་འཕྲད་ཡོང་དུས་ཨེ་ཅིག་སེམས་མ་སྐྱིད་པ་ཞིག་བསྡད་པ་དེ་འདྲ་ཡོང་གི་འདུག་ད་དེ་འདྲ་ཡིན་དུས་སོ་སོའི་ཕ་མེས་ཀྱི་ནོར་བུ་དེ་ནོར་བུ་ཡིན་པ་ངོ་ཤེས་པ་བྱས་ནས་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། འདི་བདག་པོ་རྒྱག་ཡ་དེ་སྐད་ཡིག་གཞན་ལ་བརྟེན་དགོས་མ་རེད། སོ་སོའི་སྐད་ཡིག་བོད་ནང་ལ་ཆ་ཚང་ཡོད། ད་དེ་འདྲ་ཡིན་དུས་འདི་གཅིག་གལ་ཆེན་པོ་བརྩི་དགོས། གལ་ཆེན་པོ་ཀྱང་མཐོང་གི་ཡོད་རེད་ལ། དེང་དུས་ཀྱི་ཤེས་ཡོན་གཅིག་བྱས། ཡང་དེ་དང་ཆབས་ཅིག་ད་འདི་བཤད་ཐུབ་རེད། དེང་དུས་ཀྱི་ཤེས་ཡོན་ཟེར་ན་ཕྱི་དངོས་པོ་ལ་བརྟེན་པའི་ཤེས་ཡོན། ཕྱི་དངོས་པོ་ཡར་རྒྱས་ལ་བརྟེན་པའི་ཤེས་ཡོན། དེའི་དགོས་ཀྱི་ཡོད་རེད། ང་ཚོར་ལུས་དེ་ཡོད། ད་ག་ནང་བཞིན་གྱི་བོད་ཀྱི་ནང་ཆོས་དང་འབྲེལ་བའི་ཤེས་ཡོན་དེ་ནང་བློ་དང་འབྲེལ་བའི་ནང་བསམ་བློ་དང་འབྲེལ་བའི་ཤེས་ཡོན་ཞིག་རེད། དེའི་ང་ཚོ་དགོས་ཀྱི་ཡོད་རེད། ག་རེ་ཟེར་ན་ང་ཚོ་བསམ་བློ་ཡོད། ཤེས་པ་ཡོད། བློ་ཡོད། ང་ཚོ་མི་ཤིན་མ། མི་ཟེར་མཁན་དེ་རོ་པོ་ཊི་བཟོ་འདྲ་ཞིག་གི་མི་ཤིན་རྐྱང་རྐྱང་ཡིན་ན། ཆོས་ཚང་གོ་མེད། ཁོ་ལ་ཀམ་པུ་ཊར་དང་དེ་འདྲའི་གི་ཐོག་ནས་ཁོ་ལ་ཏག་ཏག་ཅིག་དེ་ང་ཚོ་གི་ཚད་དེ་ཏག་ཏག་བྱུང་བ་ཡིན་ན་ཨ་ནི་རོ་པོ་ཊི་ལས་ཀ་བྱེད་ཀྱི་རེད། མི་ལ་ཚོར་བ་ཡོད། བདེ་སྡུག་གི་ཚོར་བ་ཡོད། བཟང་ངན་གྱི་འདུ་ཤེས་ཡོད། དེ་ལ་ཡ། དེ་དེའི་ཤེས་པའི་སྒོ་ནས་ཡིན། བྱས་ཙང་ཤེས་པའི་འགྲེལ་བཤད་རྒྱག་ཡག་དང་ཤེས་པ་ཟེར་དེ་ག་འདྲ་ཞིག་ཤེས་པ་ལ་ཡིན་ན་འགྲེལ་བྱེད་སྟངས་ག་འདྲ་ཞིག་ཡོད་མེད་དེ་དེང་དུས་ཤེས་ཡོན་ནང་མི་འདུག་བོད་ལ་གནའ་རབས་ནས་ཡོད་པའི་ཤེས་ཡོན་ནང་ཤེས་པ་ལ་ག་འདྲ་ཞིག་འབྲེལ་བ་བྱེད་དགོས་ཡོད་མེད། ཤེས་པའི་ནང་ནས་ཡག་ག་ག་རེ་ཡོད་མེད། གནོད་པའི་རང་བཞིན་ག་རེ་ག་རེ་ཡོད་མེད། དེ་ཡི་དེ་ཡི་ཅིག་ཤེས། ཕན་པ་དང་གནོད་པའི་ཤེས་པ་དེ་ཡི་རྒྱུ་གང་ལ་བརྟེན་ནས་ཡོང་གི་ཡོད། རྐྱེན་གང་ལ་བརྟེན་ནས་ཡོང་གི་ཡོད་པ་དེ་དེ་ཅིག་འགྲེལ་བཤད་ཡོད་པ་ཡིན་དུས་དེ་ཡི་དེ་ཅིག་ཤེས། དེ་ཤེས་ཡོང་དུས་སྐྱོན་ཡོད་མཁན་གནོད་པ་ཡོད་མཁན་གྱི་ཤེས་པའི་རིགས་དེ་རྒྱུ་དང་རྐྱེན་ཤེས་པ་བྱས་ནས་མི་ཡོང་། ཕན་ཐོགས་ཡོད་པའི་ཤེས་པའི་རིགས་དེ་ཡི་དེ་རྒྱུ་དང་རྐྱེན་དེ་ཤེས་པའི་ཐོག་ནས་རྒྱུ་དང་རྐྱེན་དེ་ལ་ཡང་དོ་སྣང་བྱས་ཡར་རྒྱས་བཏང་ཡོང་དུས་ཨེ་ནི་འབྲས་བུ་དེ་ཕན་པའི་རང་བཞིན་གྱི་བློ་ཁོ་ཡང་སླེབས་ཡོང་། དཔེར་ན་བྱམས་པ་དང་བརྩེ་བ་ཟེར་ན་ཕན་པའི་བློ་རེད། དེའི་རྒྱུ་དང་རྐྱེན་དེ་དོ་སྣང་བྱས་ནས་འདི་ཡར་རྒྱས་བཏང་། ཞེ་སྡང་དང་ཨེ་ནི་གནོད་སེམས་ཟེར་མཁན་དེ་ཚོ་བྱས་ཏེ་གནོད་ཀྱི་འདུག་དེང་སང་ཚན་རིག་པ་ཚོས་གཟུགས་པོ་གནོད་ཀྱི་རེད་ཟེར་ནས་གསལ་པོ་ཤེས། དངོས་སུ་བརྟག་དཔྱད་བྱས་ཡིན། གསལ་པོ་ཞེ་པོ་ཤེས། ཉེ་ཆར་ལ་ང་ཡང་འདི་མཐོང་སོང་། ཨར་ཊི་ཀལ་ཅིག་ཚན་རིག་པ་ཅིག་བྲིས་ཤག་ཨར་ཊི་ཀལ་ཅིག་མི་སྐྱག་རྫུན་བཤད་མཁན་དེ་སེམས་སྐྱིད་པོ་ཡོད་མ་རེད་ཟེར། Those people who telling lies more stress in their mind. དེ་ཡིན་པའི་བཟོ་འདྲ་ཞིག་སྐྱག་རྫུན་བཤད་ན་ག་རེ་བྱས་ནས་ཁོ་སྐྱག་རྫུན་ཁ་ཐུག་དེ་སྐྱག་རྫུན་འདྲ་ཆགས་པོ་བཤད་བྱས། ཧ་ལས་པ་བཤད། སྐྱག་རྫུན་དེ་སོ་སོའི་ཧ་རུ་ལས་ཀ་བྱས་ཕན་ཐོགས་ཀ་བྱས་བྱས་སྐྱག་རྫུན་བཤད་པ་ཡིན་ན། ཁ་ཐུག་དེ་ད་འགྲིག་མདོག་ཁ་པོ་རེད་དེ། དེ་ནས་ཟླ་བ་ཁ་ཤས་ཕྱིན་ལོ་ཁ་ཤས་ཕྱིན་ཕྱིན་པའི་ཁ་ཐུག་ལ་ག་ཞིག་ནས་ཁོ་སྐྱག་རྫུན་དེ་རྐུབ་ལོག་ཡག་གི་ཉེན་ཁ་ཡོད་རེད་པ། བྱས་ཙང་སྐྱག་རྫུན་ཤོད་མཁན་གྱི་མི་དེ་གིས་ཨ་མདའ་རང་ད་ཅིག་ལྷན་པ་དང་སོ་ནས་ཁྱེར་བྱུང་སོང་སྟེ་ད་ཡང་ལྷན་པ་དེ་ག་དུས་སྡོད་ཡོང་བསམ་བསྡད་ཀྱི་འདུག་བྱས་ཙང་ཁོ་སེམས་ནང་སི་ཊེ་རེ་སི་ཡོང་གི་འདུག་དེ་ད་ནི་ཡིན་རང་མཐོང་སོང་། བྱས་ཙང་ཨེ་ཝ་རེཇ་ཨ་མི་རི་ཀའི་མི་ཚོས་ཨེ་ཝ་རེཇ་ད་ཨེ་ཝ་རེཇ་སྤྱིར་བཏང་ཡིན་ནི་བདུན་ཕྲག་གཅིག་ནང་སྐྱག་རྫུན་ཚར་10་བཤད་དགོས་རེད། འདི་རྒྱབ་ཤག་ས་འདི་ཡིན་ནི་སེམས་མ་སྐྱིད་པ་བྱས་ཞེ་པོ་ཅིག་གནོད་ཀྱི་ཡོད་རེད། འདི་རྒྱབ་ཤག་ སྐྱག་རྫུན་མ་བཤད་པ་བྱས་དྲང་པོ་དྲང་བཞག་བྱེད་མཁན་དེ་སེམས་ལ་ཞི་བདེ་མང་ཡོད་རེད། ཏན་ཏན་རེད། སྐྱག་རྫུན་བཤད་ཟེར་མཁན་དེ་སེལ་ཕིཤ་ཆགས་དྲགས་ནས་སྐྱག་རྫུན་ཡིན། དངོས་གནས་དྲང་གནས་སེམས་བཟང་པོ་བྱས། སྙིང་རྗེ་བསམ་པ་ཅིག་ཡོད་པ་ཡིན་ན་མི་ལ་བརྩེ་བ་ཡོད་རེད། མི་ལ་གུས་ཞབས་བྱེད་ཀྱི་རེད། དེ་འདྲ་ཡིན་དུས་སྐྱག་རྫུན་བཤད་ཀྱི་མ་རེད། སོ་སོ་གུས་ཞབས་ཡོད་ས་དེ་སྐྱག་རྫུན་བཤད་ཀྱི་མ་རེད། སོ་སོ་བརྩེ་བ་ཡོད་ས་དེ་སྐྱག་རྫུན་བཤད་ཀྱི་མ་རེད། བརྩེ་བ་མེད་ས་དོགས་པ་ཟ་ས་དེ་སྐྱག་རྫུན་བཤད་ཀྱི་རེད། བྱས་ཙང་ཀ་སེམས་མི་ལ་བརྩེ་བ་ཟེར་བྱམས་པ་དང་སྙིང་རྗེ་ཟེར་བརྩེ་བའི་བློ་དེ། ང་ཚོ་དེ་གའི་ཕན་ཡོན་ཐོན་ཐོག་ནས་དེ་ཡར་རྒྱས་བཏང་དུས་མི་དེ་སྐྱག་རྫུན་བཤད་ཡག་ཤི་ཁོམ་གནོད་པ་སྐྱེལ་ཡག་ཤི་ཁོམ་མི་འདུག་བ། དེ་འདྲ་ཡིན་དུས་ད་ལྟ་ཆོས་ཕྱོགས་སློབ་ཁྲིད་དཔེ་གལ་ཆེན་པོ་རེད། ཆོས་སློབ་ཟེར་དུས་འདོན་པ་སློབ་ཟེར་ཡག་རེད་མ་གཏོགས་དོན་དག་དེ་ཤེས་པ་བྱེད། དོན་དག་ཤེས་པ་བྱེད་སྟངས་དེ་ཐོས་བྱུང་ཤེས་རབ་ཙམ་མ་ཡིན་པར་བསམ་བྱུང་ཤེས་རབ་དང་དཔྱད་པ་བྱས་ནས་ཨ་ནི་དེའི་ཐོག་ལ་སྒོམ་བྱུང་ཤེས་རབ་གོམས་འདྲིས་ལྡན། ད་ལྟ་ཀྱང་ཅིག་བསམ་ཉན་བྱེད། ཤིན་ཏུ་རྒྱུན་ལ་ཞེ་ཞེ་ཞིག་མི་འདུག་ད། ཨ་ནི་ཧུར་ཐག་བྱེད་ད། ཤེས་སོང་ཨ། ཨ་ནི་ང་ཚོ་བོད་མི་རིགས་ཆ་ནས་བཤད་པ་ཡིན་ན་ཡང་དེ་རིང་ཁ་སང་དུས་ཚོད་འདི་ད་མི་རིགས་དཀའ་ངལ་ཞེ་པོ་ཅིག་འཕྲད་ནས། ད་རྒྱ་མི་གུང་ཁྲན་འགོ་ཁྲིད་བློ་སྦུག་སུ་དོག་པོ་བྱེད་མཁན་དེ་ཚོ་གྲས་ཀྱིས་ཧ་ལམ་ད་བོད་ཀྱི་ཆོས་དང་རིག་གཞུང་ཟེར་ནས་ཊི་བེ་ཊན་ཅིག་ཡུ་ནིག་ཨའི་ཌེན་ཊི་ཊི་ཡོད་པ་དེ་ཚོ་གྲས་དེ་མེད་པ་བཟོ་ཡག་གི་དེ་འདྲའི་ཐབས་ཤེས་བྱེད་དགོས། དེ་འདྲ་ཞིག་མཚམས་སླེབས་དུས་ང་རང་ཚོས་དེ་གཟབ་གཟབ་བྱས་ནས་སོ་སོའི་མི་རིགས། སོ་སོ་ཆོས་ལ་དད་པ་ཡོད་ནའི་མེད་ནའི་སོ་སོ་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ཐོག་ནས་བཤད་པ་ཡིན་ན་ཡང་སོ་སོའི་གཅེས་ནོར་དེ་བདག་པོ་རྒྱག་པ་དཔེ་གལ་ཆེན་པོ་རེད། ཤེས་སོང་། ད་ལྟ་བར་དུ་ང་ཚོ་བཙན་བྱོལ་ཆགས་བསྡད་འདུག་དེ་བཙན་བྱོལ་བ་འདྲ་འདྲའི་ནང་ནས་ཕལ་ཆེར་ང་ཚོ་བོད་པ་ཚོ་སོ་སོའི་ཆོས་དང་རིག་གཞུང་ཉེན་ཁ་ཆེ་བའི་སྐབས་ལ་སླེབས་བསྡད་དུས་བདག་པོ་བརྒྱབ་ནས་ད་ལྟ་བར་དུ་ཡག་ཐག་ཆོད་སོང་། ད་དུང་ཡིན་ན་ཡང་ཚང་མས་ཧུར་ཐག་བྱེད། ཤུགས་རྒྱབ་ཡག་དཔེ་མི་སྲིད་གལ་ཆེན་པོ་རེད། དེ་ཀྱང་ལོག་ངེས་བྱེད། ད་ཡིན། ཨ་ནི་ཤེས་ཡོན་ཟེར་ཡག་དེ་མཐའ་མེད་པ་ཞིག་རེད། སེམས་ལ་བརྟེན་པའི་ཡོན་ཏན་རེད། ཤེས་ཡོན་ཟེར་ཡག་དེ་སེམས་ལ་བརྟེན་པའི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས་ཁོ་ཡར་རྒྱས་འགྲོ་ཡག་མཐའ་མེད། ཕྱི་དངོས་པོའི་ཡར་རྒྱས་ཟེར་ཡག་དེ་ལུས་དང་འབྲེལ་བ་ཞིག་རེད། ཕྱི་དངོས་པོ་གཟུགས་ཅན་དང་འབྲེལ་བ་ཡིན་དུས་ཙང་ནས་ཁོ་ལ་ད་ཚད་ཡོད་པ་ཅིག་ཚད་ཆེན་ཞིག་ད་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་རང་གི་ངང་གིས་ཚད་ཡོད་བསྡད་པའི་ཕྱི་དངོས་པོ་ཡར་རྒྱས་འགྲོ་ཡག་ལ་ཆོག་ཤེས་མེད་པ་ཅིག་བསྡད། ཆོག་མི་ཤེས་པ་ཅིག་བསྡད། ཡར་རྒྱས་བཏང་ན་གོམ་པ་མཐའ་མེད་དུ་འཕེན་ནས་ཡར་རྒྱས་འགྲོ་ཡ་ཡོད་བསྡད་པའི་ནང་བློ་ལ་བརྟེན་པའི་ཡོན་ཏན་ལ་ཡང་ཆོག་ཤེས་བྱེད་བསྡད་ཡ་དེ་ནོར་འཁྲུལ་རེད། དངོས་པོ་དེ་ཐ་མ་དེ་འཛམ་བུ་གླིང་ཡོངས་རྫོགས་སོ་སོ་དབང་པོ་ཡིན་ནའི་ཆོག་མི་ཤེས་པའི་ཐོག་ནས་ད་དུང་བྱུང་ན་བྱུང་ན་བསམ་པའི་ཐོག་ཡོང་གི་རེད། དེ་ཁོ་ཚད་རེད། འདོད་པ་ཚིམ་ཡ་མེད་པ། ཁོ་ལ་ཚད་རེ་ཅིག་ལོངས་ནས་འདོད་པ་ཚིམ་ཡ་མེད་པ། བརྒྱ་བྱུང་ན་སྟོང་། སྟོང་བྱུང་ན་གཅིག་གཅིག་བྱུང་ན་འབུམ་ས་ཡ་བྱེ་བ་དུང་ཕྱུར་ཟེར་ནས་ད་དུང་དཔེ་འདོད་དབང་ཆེར་ཆེར་ཆེར་འགྲོ་བསྡད་ཡོང་དུས། བྱས་ཙང་ན་ཕྱི་དངོས་པོ་ག་རེ་བྱས་ནས་ཁོ་དངོས་ཡོད་གནས་ཚུལ་ལ་མཐའ་ཡོད་བསྡད་པ་དེ་ཆོག་ཤེས་བྱས། ཚུར་དེ་ནང་སེམས་ལ་བརྟེན་པའི་ཡོན་ཏན་ཁོ་མཐའ་མེད་པ་འགྲོ་ཡ་ཡིན་དུས་ཙང་དེ་ཆོག་ཤེས་བྱས་ནས། ད་ད་ག་ཟེ་ཡིན་བསམ་པ་ད་འགྲིག་འགྲིག་བསམ་པ་དེ་མ་བཞག་བྱས་ནས་མུ་མཐུད་ཡར་རྒྱས་བཏང་གོང་འཕེལ་བཏང་དཔེ་གལ་ཆེན་པོ་རེད། ཤེས་སོང་ཨ། ད་ག་ཡིན།